ཨ་མ། ཨོ་ས་ས་ཚག་ཏུང་། ཚག་ཏུང་ཧ་ན་ཆོག་གི་ཁྱེད་ཅག་ན། ནོར་བུ་ཡ་ཅི། 연필로 박스에 그리기 잘했어. ས། 됐다. 오케이. བསྟན་འཛིན་དབྱངས་ཅན། པེ་ཡ། 그래, 하나, 둘, 셋. 동영상이지롱. 이제 최고. 잘하네. 빨리 손가락에 먹어봐요. བསྟན་འཛིན། བསྟན་འཛིན་ད་བ་ཡ་ད། ཨང་། ཨོ་དཔེ་ཡག་པོ་བྲིས་འདུག་མོ། རེད་ཡ། དངོས་གནས། ཡ་ཡག་པོ་ཀློག་གི་འདུག་ཡག་པོ་བྲིས་འདུག་ཡང་ང་ས། ཅན། ཅན་ན་ཅན་ཡ། ཨོ་ཁེ་དེ་དཔེ་ཡག་པོ་བྲིས་འདུག་མོ། 드디어 끝나지 않았어. 여기. 야, 살려줘. 야, བུ་མོ། ང་했으니까, 이제는 ང 했으니까, 이제는 བསྟན་འཛིན་དཔལ་བརྩེགས라고 적으면 돼. 응. 응. 그런데 선생님 저번에 아우. 자, 개구진, 나진, 땡진, 다오빠, 라벨. 여기 상자 좀 크게 넓혀. 빨리 치워. 내 이름이 왜 이래 길어? 일단은 마오. 저 땡무 제사 제이지. 자꾸만 내 이름을 까먹어요. 상자가 너무 크다. 됐다. 됐다. 약 པོ། 안 돼요. 여기 부분은 안 돼요. 괜찮아. 알겠어. དཔེ་ཡག་པོ་བྲིས་ཤག་ང་ཚོའི་བུ་མོ་གིས། བསྟན་འཛིན་དཔལ་བརྩེགས། ག་རེ་ཡོད་བུ་མོ་ལ། 아빠, 내가 요거는 아빠 건데 내일 학교에서 쓰고. 티베 말 해봐. 응, 티베 말 노력해봐 한번. 되게 잘다 부모. 빨라 알라다. 아, 편지를 뭐라고 그래? ཡི་གེ། 빨라 ཡི་གེ་བྲིས་མ་སོང་དགོངས་དག་བྲིས་མ་སོང་དགོངས་དག་ས་ལ་སོ་གན་མ་རེད། ཨ་མ་ཡི་གེ་བྲིས་སོང་། ཨ་མ་ཡི་གེ་བྲིས་སོང་། ཨ་མ་ཡི་གེ་སྟོན། ཨ་མ་ཡི་གེ་སྟོན་གན་པས། ཡ་དེ་དེ་པེ་བུ་གེ་རྒྱག་ར་ག་འདྲ་ཡག་པོ་འདུག་བུ་མོ། ཡི་གེ། དཔེ་ཡག་པོ་འདུག་ཨ་མ་ལ་ཡི་གེ་བྲིས་ཡོད་ས། པཱ་ལགས་ཡི་གེ་བྲིས་མེད་དགོངས་དག་ལ་སོ། ཡ་སྟོན་དང་ཨ་མ་ཡི་གེ། ཨ་མ་ཡི་གེ་ག་རེ་འདུག་ལྟ་གོ། བོད་ཡིག་ཐོག་བྲིས་ཡིན་པས། བོད་ཡིག་아니야. ཡང་བོད་ཡིག་ཐོག་བྲིས་མི་འདུག་མོ་གིས། 내가 엄마한테 주는 거야. ཨོ་ཀོ་རི་ཡ་སྒང་ལ་བྲིས་ཤག་ཨ་མ་ཀོ་རི་ཡ་རོ། ཨ་འདི་གི་ཨ་མ་གི་ཀོ་རི་ཡ་སྒང་ལ་ཡི་གེ་བྲིས་ཡིན་ས། ཡ་ཀློག་དང་། 엄마에게 유진이가 1화. 여기 དང་པོ། དང་པོ་ས། ལགས་སོ། ཨ་མ་ལ་ཡི་གེ་དང་པོ། 엄마, 내가 매일 집에 오자마자 엄마에게 화만 내서 미안해. 내가 학교에서 친구들이 계속 내가 화가 나게 만들어서 집에 오면 학교에서 짜증난 기분들이 올라와. 그래서 집에만 들어오면은 화나서 미안해. 유유. 2화. 엄마에게 유진이가 གཉིས་པ། གཉིས་པ། 엄마에게 매일 집에 들어와서 몇 분쯤 되면은 엄마가 나한테 말을 하잖아. 근데 잘 못 써가지고 엄마 말하잖아 이렇게 하고. 그런데 내가 엄마 말을 말대꾸 해서 미안해 이거야. 아이고, སྙིང་རྗེ། 말하는데 해서 미안해 이거야. 아, 그래. 말대꾸가 뭔지 몰라서. 어, 알았어. 어, 알았어. 엄마가 이해 다 할 거야. 알지? 응. 내가 엄마한테 읽어줬어, 저번에. 어, 알았어. 그래, 안녕. 빠이빠이. 다음에 또 보자 해봐. 다음에 또 봐요. རྗེས་ལ་མཇལ་ཡོང་ལབ། རྗེས་ལ་མཇལ་ཡོང་། སྟོན་དང་བུ་མོ། 아빠, 내가 보여주겠어. 봐봐. 오, surprise. 따다다다다. 이건 아니야. 이거는 그냥 동화책. 동화책? 그 다음. 따란. 오, ཝ། 내가 이거 그린 거야. གཅིག་པ་གཅིག་རྐྱང་བྲིས་ཤག 그런데 더 놀라운 거 보여줄까? 나한테 보여,སྟོན་དང་ཏིས་སྟོན་དང་། 내가 이거를 저번에 못 그렸거든. 응. 그런데 오늘 저번에 이거. ཝ་དཔེ་སྙིང་རྗེ་མོ་བྲིས་ཤག་ཝ་རི་མོ་ཡག་ཞིག་བྲིས་འདུག་ང་ཚོ་བུ་མོ་དངོས་གནས་ཁོ་རང་། 이거 두 개 좀 어려워. 진짜 དཔེ་སྙིང་རྗེ་མོ་བྲིས་འདུག་ད། 이거 두 개는 진짜 비슷한데 이건 좀 이상해. 얼굴이 찌그러졌어 약간. 네, དངོས་གནས་སྙིང་རྗེ་མོ་བྲིས་ཤག་ཐུགས་རྗེ་ཆེ་ལོ་བུ་མོ། 이거는 약간 가로로 쭉 늘어져 있고 이건 약간 세로로 이렇게 예쁘게 있는데 나는 약간 가로로 쭉. ཡིན་ནའི་དཔེ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་བུ་མོ། 그래도 나 잘했어. དཔེ་ཡག་པོ་བྲིས་ཤག་ལོ། ཐུགས་རྗེ་ཆེ་གནང་། 이제 여기에다가 색깔만 하면 돼. ཨ་ལགས་སོ། ཚེ་རིང་། 이 색깔은 학교에서 할 거예요. 빠이빠이. སང་ཉིན་སློབ་གྲྭ་ལ་བྲིས་ཀྱི་ཡིན། པཱའི་པཱའི་ལགས་སོ།